ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་472དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་472ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་གོ། དེ་བཞིན་ད་དེ་རིང་འདི་ལ་ད་ང་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ཡང་ང་དེ་རིང་འདི་ལ་ཏིས་ད་སྐད་ཆ་གསལ་བོ་འདྲ་བོ་ཞིག་ག་རེ་ལབ་དགོས་འདུག་ལབ་ད་མདང་དགོང་དེ་ཡིན་ན་རེད། ད་ལྟ་ང་ཚོ་ད་ལྟ་དེང་སང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ད་ལྟ་རྙོག་དྲ་དེ་ལ་བརྟེན་རྗེས་ཨ་ནི་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་དེང་སང་ད་ཉི་མ་གཅིག་གཉིས་ཀྱི་རིང་ལ་ད་ལྟ་ངས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་རིང་བརྙན་ཐུང་གལ་ཅིག་བཟོ་ཐུབ་མ་སོང་ར། འོ་དེ་བཟོ་མ་ཐུབ་པ་ལ་བརྟེན་རྗེས་ཨ་ནི་ད་ལྟ་མདང་དགོང་ད་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཅིག་ད་མཆན་གྱི་ཟུར་ལ་ག་རེ་བྲིས་འདུག་ལབ་ན་ད་གང་ལྟར་ཁྱེད་རང་གིས་ཁྱེར་ནས་ད་རྦད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ཡ་མེད་བཏང་ཤག་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་དེའི་སྐོར་ལ་དེ་འདྲ་གི་ད་བརྙན་ཐུང་རྩ་བ་ཉིད་ནས་གང་ལྟར་བཟོ་ས་མ་རེད་མདོག་མདོག་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་ཚོར་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་ཤག་རེད་བ། ཨ་ནི་བསམ་ཚུལ་སླེབས་པ་ཙམ་མ་ཟད་ནི་ཁ་ཤས་ལ་ཕལ་ཆེར་ད་དེ་འདྲ་གི་སེམས་ཁྲལ་ཡང་གང་ལྟར་ཅིག་སླེབས་ཡིན་ཟེར་བ། ད་ངས་གང་ལྟར་རྦད་དེ་བརྙན་ཐུང་མུ་མཐུད་དེ་འདྲ་བཟོ་གི་མ་རེད་བསམ་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ད་སེམས་ཁྲལ་ཚོ་ལ་གང་ལྟར་རྩ་བ་ཉིད་ནས་གང་ལྟར་བྱེད་དགོས་གལ་མི་འདུག་བསམ་རོགས། ད་རྡོག་རྡོག་གང་ལྟར། སྤྱིར་བཏང་ད་ལྟའི་ཆ་ལ་དཔེར་ན་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་ཏིག་ཙམ་གྱི་དེ་རིང་བརྙན་ཐུང་བཟོ་ཐུབ་མེད་པ་ནས་ཡང་དེ་གི་ཤུགས་ལ་ངས་རྦད་དེ་གང་ལྟར་ད་བརྙན་ཐུང་བཟོ་ཡ་དེ་མཚམས་བཞག་དེ་ར་རྩ་བ་ཉིད་ནས་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ངས་ད་ལྟ་ག་ཟེར་ན་དེ་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་གང་ལྟར་ངས་བརྙན་ཐུང་དེ་མུ་མཐུད་བཟོས་རེད་བ། ཨ་ནི་མུ་མཐུད་བཟོ་ཡ་དང་ད་རྡོག་རྡོག་ཤོད་ན་གང་ལྟར་ཁོ་གཉིས་ཀྱི་གང་ལྟར་དཀའ་ངལ་དེ་གང་ལྟར་མཇུག་མ་སྒྲིལ་བར་དུ་གང་ལྟར་ངས་ད་བརྙན་ཐུང་དེ་བཟོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ད་དེ་འདྲ་གི་དམིགས་བསལ་སེམས་ཁྲལ་དེ་ར་གལ་ཅིག་ཅིག་གལ་མི་འདུག་བསམ་རེད་བ། དེ་ཅང་ད་དེ་མཉམ་དུ་ང་མཐའ་མ་ད་དེ་རིང་འདི་ལ་ང་ཏིག་ད་སྐད་ཆ་གལ་ཆེ་བོ་ཡང་ན་ང་རང་གི་ཏིག་ད་སེམས་ནང་གི་ཚོར་བ་འདྲ་བོ་ཅིག་ག་རེ་བཤད་བསྡད་པ་བྱུང་སོང་ན་ད་དེ་ད་ད་ང་ཚོ་མདང་དགོང་ཐུག་པ་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་གང་ལྟར་ད་འགོ་ར་བཙུགས་རེད་བ། འོ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་གང་ལྟར་ཕའི་ནང་ལ་ད་ཆུ་ཚོད་ཆུ་ཚོད་ལ་གནས་ཚུལ་གསར་པ་ག་རེ་སླེབས་འདུག་ཆུ་ཚོད་ཆུ་ཚོད་ལ་འགྱུར་བ་ག་རེ་སླེབས་འདུག་དེ་ཚོ་ཚང་མ་ལ་ང་རང་གིས་དཔེ་ཅིག་ལྟ་བྱས་པ་དེ་ལམ་སང་ལམ་སང་དུས་ཚོད་ལ་ཕའི་བརྙན་ཐུང་དེ་བསྟན་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་རེད་བ། ཨ་ནི་ད་དེ་བྱེད་ཀྱི་ད་རྒྱུ་མཚན་དེ་ཡང་ད་ང་རང་གིས་གང་ལྟར་སེམས་ནང་ལ་ག་རེ་ཚོར་འདུག་ལབ་ད་གང་ལྟར་ང་རང་གི་བརྙན་ཐུང་ཟེར་མཁན་དེ་ཞེ་པོ་ཅིག་དཔེ་དེ་སྒུག་བསྡད་ད་ཨ་ནི་ཁོ་ཚོ་ཞེ་པོ་ཅིག་གང་ལྟར་ཕའི་ནང་ད་གང་ལྟར་ད་དཔེ་དེ་ལྟད་མོ་ད་མ་སོང་ན་ཞེ་པོ་ཅིག་སྒུག་བསྡད་དེ་འདྲས་ང་རང་གིས་ད་གང་ལྟར་སེམས་ནང་དེ་འདྲས་ཀྱི་གྲ་སྒྲིག་བྱས་བྱས་མ་བསྟན་ཡས་ཐབས་ཤེས་བྱེད་ཀྱི་ཡོད། དེ་ཡིན་ན་ད་མདང་དགོང་དུ་ང་རང་གི་བརྙན་ཐུང་དེ་འདྲ་བསྟན་པའི་སྐབས་སུ་འོག་ལ་མཆན་བྲིས་མཁན་དེ་མཆན་ཁྱད་མཚར་པོ་དང་ཞེ་པོ་ཅིག་བྲིས་ཡོང་གི་འདུག་རེད་བ། ཨ་ནི་དེ་བྲིས་མཁན་དེ་ཉུང་ཉུང་མ་རེད་ཞེས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་མཆན་ཁྱད་མཚར་པོ་བྲིས་སྐབས་སུ་ཡང་མཚམས་མཚམས་ཅིག་ཚོར་བ་ཤུགས་ཆེ་བོ་སླེབས་འདུག་རེད་བ། ཨ་ནི་ད་སྤྱིར་བཏང་དེ་ད་མི་མང་པོ་ཞིག་ང་ལ་ག་རེ་ལབ་སོང་ན་ཨ་ནི་ད་ཁྱེད་དཔེ་དེ་མཆན་གཅིག་གཉིས་དང་དེ་འདྲ་གི་སེམས་ཤུགས་ཆག་གི་དེར་ད་གལ་ཡེ་མ་དེ་འདྲ་གི་སེམས་པ་སྐྱོ་གི་དེར་གལ་མི་འདུག་ཨ་ནི་དཔེ་དེ་སེམས་པ་ཆུང་ཆུང་དེར་མ་བྱེད་ཟེར་ལབ་ཀྱི་འདུག་དེ་ཡིན་ན་མི་ཚང་མ་ལ་ཚོར་བ་ལབ་མཁན་དེ་ཡོད་རེད། ཨ་ནི་ཚང་མ་ལ་སེམས་ཡོད་རེད། ཨ་ནི་ཚང་མ་ཡི་གང་ལྟར་དཀའ་ལས་རྒྱབ་ཕེ་རེ་བ་རྒྱབ་པ་དེར་མཚམས་མཚམས་དོ་ཕོག་བཏང་མཁན་བྱུང་ན་ཚོར་བ་ཁྱད་དུ་ཚང་མ་ལ་དེ་འདྲ་ཅིག་ཕལ་ཆེར་ཡོང་གི་རེད་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་དེ་འདྲ་མཆན་བྲིས་སྐབས་སུ་ཨ་ནི་ད་རྦད་དེ་སེམས་ཤུགས་དེ་འདྲ་ཆག་གི་མེད་པ་ན་གང་ལྟར་ད་དུས་ཚོད་དེ་ད་བརྙན་ཐུང་དེ་མཚམས་མཚམས་བསྟན་སྙིང་མ་འདོད་པ་ད་ཆགས་བསྡད་འདུག་རེད་བ། ད་དཔེར་ན་བྱས་ན་མདང་དགོང་ཡང་ངས་བརྙན་ཐུང་དེ་འདྲ་ད་ཞོགས་པ་ཞིག་བསྟན་ཙང་ཨ་ནི་དགོང་དག་ཞིག་བསྟན་གི་བསམ་ཡོད་དེ་ན་ད་དེ་ཚོ་མང་པོ་བྲིས་སྐབས་སུ་ཨ་ནི་བསྟན་སྙིང་འཕྲོ་མ་སོང་བཞག་བཞིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཆན་བྲིས་མཁན་དུ་རྦད་དེ་ཀྱག་ཀྱག་བྱས་ནས་མཆན་དེ་འདྲ་བྲིས་ཀྱི་ན་དེ་མཚམས་བཞག་ན་ད་ཡག་པོ་ཡིན་སྲིད་རེད་བ། ཡང་རྒྱབ་ལོགས་ལ་རྦད་དེ་དམིགས་ཡུལ་ཁྱད་མཚར་པོ་དེ་འདྲ་འཁྱེར་བྱས་ཡང་རྦད་དེ་ཅིག་མི་གཞན་མ་ཅིག་པེ་ཤག་བཟོ་སྤྲད་བྱས་ཨ་ནི་མི་ལ་གནོད་སྐྱེལ་དེ་འདྲ་བྱེད་ཀྱི་ཡིན་ན་ནི་ངས་ཧ་གེ་དེ་ལབ་ཐུབ་ཡས་ཟིན་རེད་བ། ཨ་ནི་ཡང་དེ་མ་གཏོགས་ཡང་རྦད་དེ་ཀྱག་ཀྱག་བྱས་ནས་བྲིས་ཀྱི་ཡིན་ན་དེ་ཚོ་ཏིག་ཙམ་མཚམས་བཞག་ན་ཡག་གི་རེད་ཟིན་རེད་བ། ཨ་ནི་མཚམས་མ་བཞག་ན་100%ལས་རྒྱུ་འབྲས་ཡིན་དེ་ཐར་པ་བཏང་གི་མ་རེད་ཟིན་རེད་བ། ད་དེ་ད་ལྟ་གཅིག་གི་དཀའ་ལས་རྒྱབ་ཤིག་གི་ཞེ་པོ་བྱེད་སྐབས་སུ་དེ་ལ་གནོད་སྐྱེལ་ན་100%དེ་ད་ཁོ་དེ་ཐུང་ཐུང་རེད་ལ་ཐར་གི་རེད། དེ་ནས་མཐའ་མ་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ཐར་པ་བཏང་གི་མ་ཟེར་བ། འོ་དེ་འདྲ་སོང་ཙང་དེ་ཚོ་100%མཚམས་བཞག་ན་ཅིག་ཡག་པོ་ཅིག་འདུག་བསམ་རེད་བ། ཨ་ནི་ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་ནམ་རྒྱུན་དུ་ང་རང་གི་ད་བསམ་བློ་བཏང་སྟངས་འདྲ་བོ་དེ་ག་རེ་ཡིན་ལབ་ན་ད་གང་ལྟར་ད་ང་རང་གི་ལས་ཀ་བྱེད་དེ་ག་ན་གང་ལྟར་ད་ཕའི་ཁ་ལོ་ད་སྐྱོན་བརྗོད་བྱེད་མཁན་ལས་གང་ལྟར་རྒྱབ་སྐྱོར་བྱེད་མཁན་དཔེ་དེ་ལྡབ་ཁ་ཤས་ཀྱི་མང་ང་ཡོད་པ་དེ་འདྲས་ང་རང་གི་ད་དཔེ་ཅིག་བསམ་བློ་བཏང་གི་རེད་བ། ཨ་ནི་དེ་བསམ་བློ་བཏང་ང་ཚང་མ་དེ་འདྲ་ཡང་དེ་འདྲ་བོ་རེད། གང་ལྟར་ང་ལ་རྒྱབ་སྐྱོར་བྱེད་མཁན་དེ་རྦད་དེ་མང་ང་ཡོད་རེད་བ། ཡིན་ན་ད་གང་ལྟར་མང་ང་ཡོད་པ་ཙམ་མ་ཟད་མཚམས་མཚམས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངོས་ནས་མཆན་ཏིག་ཙམ་བྲིས་དེ་གལ་ཆེ་བོ་ཡིན་པ་རེད་བ། ཨ་ནི་མཆན་བྲིས་དང་མཚམས་མཚམས་ང་ལ་དཔེ་མཆན་ཁྱད་མཚར་པོ་བྲིས་སྐབས་སུ་ཨ་ནི་དེ་ཚོ་ལ་ཏིག་ཙམ་ལན་ཚོ་རྒྱབ་ཐུབ་ན་100%ཕན་ཅིག་ཐོགས་ཟིན་རེད་བ། ཨ་ནི་དམིགས་སུ་བཀར་དཔེར་ན་ད་འདི་ག་རེ་ཟེར་ནམ་རྒྱུན་དུ་ང་ལ་དེ་འདྲའི་མཆན་ཁྱད་མཚར་པོ་བྲིས་མཁན་དེ་ཚོ་སྒང་ལ་ཕར་ལན་རྒྱག་མཁན་གྱི་མི་ཁ་ཤས་ཤིག་ཡོད་རེད་བ། འོ་དེ་ཚོ་ངས་རྩ་བ་ནས་སེམས་ནང་བརྗེད་མེད། ངས་དེ་ལ་ད་དྲང་པོ་བཤད་ན་ངས་མིང་བསྟན་གྱི་ད་གལ་མི་འདུག་རེད་བ། ད་དཔེར་ན་ངས་མིང་ཅིག་བསྟན་པ་ལ་ད་ལྷ་ས་ཁམས་ཕྲུག་ལབ་མཁན་ཅིག་ཡོད་རེད། ད་ཁོ་རང་མི་ངས་ངོ་ཤེས་མི་རེད་བ། ཡིན་ན་ཁོ་རང་རྟག་པར་ད་ང་ལ་རྒྱབ་སྐྱོར་ཡོད་པ་ཙམ་མ་ཟད་མཚམས་མཚམས་ང་ལ་མཆན་ཁྱད་མཚར་པོ་ཀྱག་ཀྱག་བྱེད་མཁན་རེད། ཁོ་རང་གིས་ཕར་ལན་རྒྱག་དེ་འདྲ་ཅིག་གང་འདྲ་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་འདྲ་བྱུང་ན་མཚམས་མཚམས་ཡག་པོ་འདུག་བ་རེད་བ། ཨ་ནི་ཁོ་ང་ཡི་ཚང་མ་ལན་རྒྱག་ཐུབ་གལ་ཡོད་མ་རེད་བ། ཨ་ནི་དེ་འདྲ་སོང་ཙང་ད་མཚམས་མཚམས་ངས་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་གི་ཅིག་ ལས་ཀ་ཆུང་ཆུང་ཞིག་བྱེད་དུས་ཨ་ནི་དེ་འདྲའི་ཕན་ཞིག་གང་ལྟར་ཅིག་ཐོགས་ཀྱི་རེད་བསམ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་དེ་རིང་ད་ལྟ་འདི་ལ་ང་རང་གི་བསམ་ཚུལ་དེ་གང་ལྟར་ཅིག་ལབ་ཡང་ང་རང་གི་དེ་རིང་གི་ཚོར་བ་ཅིག་གང་ལྟར་ཅིག་བཤད་ཡིན་རོ། འོ་དེ་མ་གཏོགས་ཡང་རྦད་དེ་ཞེ་པོ་དེ་འདྲའི་ག་ལོ་ཡང་རྦད་དེ་ཡིད་ཀྱི་བཟོ་ལྟ་དེ་གས་ཤེས་ཀྱི་མི་རོ། ཨ་ནི་ད་དེ་ག་རེ་ཟ་དེ་འདྲའི་ཡིད་ཤེས་ནས་ང་ཚོ་བོད་པ་མི་ཡི་དེ་འདྲ་གི་ད་ཁས་ལེན་ཡ་གལ་ཆེ་ས་མ་རེད་བ། ད་ང་ཚོ་ད་ང་རང་གི་ད་ན་ག་རེ་ཟ་ན་བོད་པ་ལབ་མཁན་དེ་རྦད་དེ་ག་རེ་ཡིན་ན་ཡིན་ཤག་ཤག་དང་ག་རེ་ཡིན་ན་རྦད་དེ་ད་ཅིག་ད་ཁ་ལག་ད་མ་ཟ་ཤག་ཤག་མ་གཏོགས་དེ་བསམ་བློ་ཞེ་དྲག་བཏང་གི་མི་འདུག་ད་དེ་ད་ཡིན་ཤག་ཤག་རོ་དེ་འདྲ་རོ་ཅིག་འོ་དེ་འདྲ་སོང་ཙང་ཨ་ནི་ཡིད་ཤེས་ནས་དེ་འགྲོ་ས་དང་གལ་ཡིན་གྱི་མ་རེད་སོང་། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་དེ་རིང་འདི་ད་ང་ཚོ་དེ་ལ་ཚོར་བ་དེ་ཅིག་བཤད་ཡིན་རོ། ཡང་དེ་ཡང་བཤད་གལ་དེ་ག་རེ་ཟེར་ཡང་མཚམས་མཚམས་ཚོར་བ་ལབ་མཁན་དེ་མ་བཤད་རྦད་དེ་སྦས་བཞག་ན་ཡང་ཡག་པོ་མི་འདུག་ག་རེ་ཟེར་ན་ཕར་ཕྱོགས་མི་དེ་གིས་ཁོ་ཧ་གོ་གི་མི་འདུག་ད་ཕར་ཕྱོགས་མི་དེ་དཀའ་ལས་ག་རེ་རྒྱག་གི་རེད། ཨ་ནི་ཁོས་ག་རེ་བྱེད་ལབ་མཁན་དེ་གོ་ཚིག་མི་འདུག་ད་ལྟ་ངེད་ལ་ཤོར་ན་ཚང་མ་ཡིན་ཤག་ཤག་བྱེད་ཀྱི་འདུག་དཔེར་ན་ཕར་ཕྱོགས་མི་དེ་གིས་ཁ་འགོག་དེ་མ་བཀལ་བ་ཡིན་ན་ཁ་འགོག་དེ་ཁྱེར་ན་ག་ཚོད་དཀའ་ངལ་ཡོད་དེ་གོ་ཚིག་གི་མ་ལབ་མཁན་དེ་འདྲ་ཡིན་ད་ང་ཚོ་ཚིགས་བཅད་དེ་རེ་ཡ་རེད་བ། འོ་དེ་ནང་ལྟར་གྱི་མཚམས་མཚམས་ཡང་ཚོར་བ་དེ་བཤད་དེ་ཁོ་གལ་ཆེ་བོ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ལ་ངས་ད་ང་རང་གི་དེར་ཚོར་བ་ཐུང་ཐུང་ཅིག་བཤད་རོ། ཨ་ནི་ཡང་དེ་ག་ཚོད་ཅིག་ཁ་ཤས་ལ་ཡང་ཕོག་གི་ཡིན་ན་ཨ་ནི་ངས་ད་དགོངས་དག་ལབ་ཡ་མ་གཏོགས་གཞན་མ་དམིགས་བསལ་གལ་ཆེ་མི་འདུག་འོ་ལགས་སོ། ད་གང་ལྟར་ག་རེ་མིན་དེ་རིང་འདི་ལ་ངས་ད་ཚོར་བ་དེ་བཤད་ད་དེ་འདྲ་རོ་ཅིག་མཚམས་བཞག་རོ། དེ་ཅང་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཙོ་བོ་དེ་ད་གང་ལྟར་ད་ལྟའི་ཆར་ཕི་ཡན་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕི་ཡན་ད་ང་ཚོ་ག་རེ་ཟེར་ད་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ང་ཚོ་འགྱུར་བ་གལ་ཆེ་བོ་རོགས་ཅིག་ག་རེ་སླེབས་འདུག་ལ་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་10་པ་ཡི་དེ་ད་ཚེས་11་གི་ཉིན་འདི་ལ་ཡང་ཕི་ཡན་ད་ང་ཚོ་ད་ལྟ་ཡུ་རོབ་ཀྱི་ནང་ལ་དེ་རེད་ད་ང་ཚོ་ནེ་ཊོ་གི་དེ་རེད་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཚོགས་ཤར་བ། འདི་གི་ཚོགས་འདུ་ཚོགས་ས་དེ་ཡང་དེ་ད་ང་ཚོ་ནེ་ཊོ་ཁོ་རང་གི་དེ་རེད་ད་ང་ཚོ་ལས་ཁུངས་ལྟེ་བ་དེ་ནང་ལ་དེ་གང་ལྟར་ཚོགས་འདུ་དེ་ཅིག་ཚོགས་ཤར་བ། འདི་གི་ཚོགས་འདུ་ནང་ལ་ད་ལི་དེ་ད་ནེ་ཊོ་གི་ནང་དེ་འདྲའི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རེད་ད་ང་ཚོ་སྐུ་མགྲོན་གང་ལྟར་གཙོ་བོ་རོགས་བྱས་ནས་ཁོ་རང་དེ་ནང་ལ་གང་ལྟར་ཁོང་ཚོ་ཡི་ད་གདན་འདྲེན་འདྲ་བོ་ཞིག་གང་ལྟར་ཅིག་ཕེབས་ཅིག་ཞུས་ཤར་བ། ད་དེ་གི་གདན་འདྲེན་ཞུ་ཡས་དང་རྡོག་རྡོག་ཤོད་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ཚོད་ཤུགས་ཆེ་བོ་ཡིན་པ་ཡིན་ན་གང་ལྟར་ནེ་ཊོ་གིས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་མུ་མཐུད་ཡིན་ད་ལབ་མཁན་དེ་འདྲའི་གང་ལྟར་རྣམ་འགྱུར་བསྟན་ཆེད་དུ་ཨ་ནི་ཕལ་ཆེར་ད་གདན་འདྲེན་ཞུ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨ་ནི་ད་ཛེ་ལན་སི་ཀི་ཕེབས་ན་གང་ལྟར་ད་གང་ལྟར་སླེབས་པ་ཙམ་མ་ཟད་ཨ་ནི་ད་ཡང་ཛེ་ལན་སི་ཀི་གི་ནས་མགོ་ནས་ཕར་ད་ང་ཚོ་ནེ་ཊོ་གི་དེར་ད་ཡང་རྒྱལ་ཁབ་དེ་ཚོ་ལ་གང་ལྟར་ད་རེ་བ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་ཨ་ནི་ད་དེའི་རེ་བ་དེ་ཡང་གང་ལྟར་ད་ང་ཚོ་རྟག་པར་བཞིན་རེ་བ་རྒྱག་ཡ་དེ་རེད། ད་ང་ཚོ་ཕར་མཚོན་ཆ་བཏང་རོགས་ཞེས་རེད་བ། ཨ་ནི་དེ་གི་མཚོན་ཆ་དེ་དང་ཕར་དུས་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་རེད་བ། ཨ་ནི་དེ་གི་མཉམ་དུ་ད་མཚོན་ཆ་བཀག་མཁན་གྱི་མ་ལག་གལ་ཆེ་བོ་དེ་རེད་ཡ་རེད་བ། འོ་དེ་ཚོ་ཨ་ནི་དེ་གི་མཉམ་དུ་ད་མཚོན་ཆ་བཀག་མཁན་གྱི་མ་ལག་ལ་བེད་སྤྱོད་བཏང་ཡ་གི་མདེའུ། ཨ་ནི་དེ་ལ་སྤྱིར་བཏང་གི་མེ་མདའ་མདེའུ་དང་གང་ལྟར་མང་པོ་ཞེ་བོ་ཞིག་ད་ལྟའི་ཆར་དགོས་ཡོད་རེད་བ། འོ་དེ་ཚོ་ད་རྦད་དེ་གང་མང་མང་བཏང་རོགས་བྱེད། ཡང་མིན་ན་གང་མགྱོགས་མགྱོགས་བཏང་རོགས་བྱེད་ལབ་ནི་དེ་འདྲའི་གང་ལྟར་ད་རེ་བ་ཞེ་བོ་ཞིག་ད་ལྟའི་ཆར་ལ་ཛེ་ལན་སི་ཀི་ངོས་ནས་རྒྱག་གི་འདུག་རེད་བ། ཨ་ནི་དེ་རེ་བ་རྒྱག་གི་ད་གནད་འགག་དེ་གང་ལྟར་ཡང་ད་ལྟའི་ཆར་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་དགུན་ཁ་གི་གནམ་གཤིས་དེ་གོ་སྐབས་ལ་ཟིན་བྱས་རྒྱ་ཆེ་ཡུཀ་རེན་ལ་ཞེ་བོ་ཞིག་དཀའ་ངལ་འཕྲད་ཉེན་ཁ་ཞིག་འདུག་ཟེར་ཏེ་ཛེ་ལན་སི་ཀི་བས་ཁོ་རང་གིས་དེ་རེད་ད་འགྲེལ་བཤད་ཞིག་གང་ལྟར་ཅིག་རྒྱག་གི་འདུག་རེད་བ། ད་དེ་ཡང་མདོར་བསྡུས་ན་ཡང་ར་ཤི་ཡའི་གི་ནི་དེ་ཡུཀ་རེན་གྱི་ཆུ་དང་ཆུ་གློག་དང་གློག་ཁང་དུ་ཡང་གཏོར་སྐྱོན་དང་དེ་ཚོ་སླེབས་ཀྱི་རེད་བ། འོ་དེ་ཚོ་ཚང་མ་ད་གང་ལྟར་བཀག་ཡ་ཡིན་ནའང་རེད། ཡང་མིན་ན་དེ་མ་ཡོང་སྔོན་ལ་ད་གང་ལྟར་ཕར་ཆུ་མ་ཤུགས་ངར་རག་སོགས་རྒྱག་ག་ཆེད་དུ་ཨ་ནི་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་དུ་དེ་འདྲའི་མཚོན་ཆ་དེ་ད་བཏང་རོགས་བྱེད་ལབ་ནི་དེ་འདྲའི་གང་ལྟར་ད་རེ་བ་ཤུགས་ཆེ་བོ་ཞིག་གང་ལྟར་ད་ཛེ་ལན་སི་ཀི་གིས་ནི་ཡང་མདང་དགོང་གང་ལྟར་ཕར་རྒྱག་ག་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེར་སོང་ད་གང་ལྟར་མདང་དགོང་ཕར་ཡང་ད་ནེ་ཊོ་གི་ཚོགས་འདུ་ནས་ཡང་དེ་རིང་གང་ལྟར་ཕར་ད་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་དེ་ད་ནེ་ཊོ་གི་གང་ལྟར་འགོ་ཁྲིད་དེ་ཚོ་བར་ལ་ཡང་གྲོས་བསྡུར་སོགས་གང་ལྟར་གལ་ཆེ་བོ་མང་པོ་ཞེ་བོ་ཞིག་བྱས་ཤག་འོ་ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་ང་ཚོ་དགུན་ཁ་གི་དུས་ཚོད་སྐབས་སུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ང་ཚོ་ཡོང་བཞིན་པའི་ད་ང་ཚོ་ཡང་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གང་ལྟར་ད་དམག་འཐབ་བྱེད་རེད་བ། འོ་དེའི་ནང་ལ་ཡང་དེ་ད་ནེ་ཊོ་གིས་ནས་ད་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ནི་ཡང་མིན་ན་ཡུཀ་རེན་ལ་ད་མཚོན་ཆ་དང་གང་ལྟར་ཕར་ག་རེ་ག་རེ་ཅིག་བྱེད་ཀྱི་འདུག་ལབ་ནི་གང་ལ་ཡང་དེ་གང་ལྟར་གསལ་བོ་འདྲ་གོ་ཚད་ཆེད་དུ་ཨ་ནི་ཁོ་ཚོ་ཡང་དེ་འདྲ་ཕར་ཚོགས་འདུ་གལ་ཆེ་བོ་རེ་ཚོགས་པ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་ལྟ་ནེ་ཊོ་གི་དེ་རིང་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཡང་དེ་ལྟར་ཛེ་ལན་སི་ཀི་གིས་ནས་ཟུར་དུ་དེ་ལྟར་ད་ང་ཚོ་སྦེལ་ཇམ་གྱི་དེ་རིང་སྲིད་བློན་དེ་དང་ཐུག་བྱས་དེ་རིང་གི་ཡང་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤག་འོ། ཨ་ནི་དེ་གི་ཚོགས་འདུ་ཚོགས་ཚར་རེའི་རྗེས་ལ་ད་ང་ཚོ་སྦེལ་ཇམ་གྱི་དེ་རིང་སྲིད་བློན་གྱིས་ནས་དེ་རིང་གི་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན་ད་དེ་གང་ལྟར་ད་ལྟའི་ཆར་ལ་ད་སྦེལ་ཇམ་གྱིས་ནས་དེ་རིང་ད་ང་ཚོ་ཨ་རི་གི་ཟེར་རྒྱུ་དེ་ད་དམག་གི་གནམ་གྲུ་དེ་ད་F-16་ཡང་མིན་ན་F-16་ལབ་མཁན་རེད་བ། འོ་དེ་ཡང་བཏང་ཡ་ཡིན་དེ་གང་ལྟར་ད་ཕར་ཁྱབ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ད་ཅིག་སྤྱིར་བཏང་དེ་ད་ཁ་སང་དུ་ད་ང་ཚོ་ནེ་དར་ལན་དང་ད་ཌེན་མག་དེ་ཚོ་ངོས་ནས་བཏང་ཡ་ཐག་གཅོད་བྱས་རེད་བ། འོ་དེ་ནང་ལྟར་གི་ད་ད་ལྟའི་ཆར་སྦེལ་ཇམ་གྱི་ངོས་ནས་གང་ལྟར་དེ་བཏང་ཡ་ཡིན་དེ་རེད་གང་ལྟར་ཅིག་ཐག་གཅོད་བྱས་ཤག་རེད་བ། ཨ་ནི་དེ་དཔེར་ན་ད་ག་ཚ་ད་སྦེལ་ཇམ་གྱི་ནས་དེ་རེད་ད་ང་ཚོ་F-16་བཏང་ས་མ་ཟད་ཨ་ནི་ད་ལི་ད་ནེ་ཊོ་གི་ཚོགས་འདུ་འདི་ལ་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ད་ཡུཀ་རེན་གྱི་གང་ལྟར་དམག་མི་དེ་ཚོ་ལ་གང་ལྟར་ད་དེ་གི་གནམ་གྲུ་དེ་གང་ལྟར་བཏང་ཤེས་ཤིག་ཏུ་གང་ལྟར་སྦྱོང་བརྡར་གང་ལྟར་རྦད་དེ་ཞེ་པོ་ཞིག་མགྱོགས་པོ་སྤྲད་ཡ་ཡིན་པའི་དེ་གང་ལྟར་ཕར་ཁོ་ཚོ་གི་ད་ཐག་གཅོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མིན་གང་ལྟར་མདང་དགོང་ཕར་ད་ང་ཚོ་ ནེ་ཊོ་གི་ཚོགས་འདུ་ནང་ལ་ཡང་ཏིས་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཡུཀ་རེན་ལ་ཡང་ཏིས་གང་ལྟར་རྒྱབ་སྐྱོར་སོགས་ཅིག་གང་ལྟར་ཅིག་ཤུགས་ཆེ་བོ་ཅིག་གང་ལྟར་རག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ཨ་ནི་ཡང་དེ་ཡང་ཏིག་ཟེར་ན་ང་ཚོ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་འདི་དེ་འདྲ་ཁ་སང་ད་དེ་ད་ང་ཚོ་དེང་སང་རང་ད་ཕལ་ཆེར་ད་སྤྱི་ཟླ་10་པའི་ད་ཚེས་ད་ཕལ་ཆེར་10་དེ་ཚོ་ནང་ལ་ཡང་ད་ང་ཚོ་ད་དབྱིན་ཇི་དང་ཨ་ནི་ད་ང་ཚོ་འདི་ག་ལ་ང་ཚོ་ད་བྱང་ད་ཡུ་རོབ་ཕྱོགས་ལ་རྒྱལ་ཁབ་ཁ་ཤས་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ཡང་རྦད་དེ་ཕ་ཡུཀ་རེན་ལ་དེ་རེད་ད་དམག་དང་མཚོན་ཆ་གི་ཐོག་ནས་ཡང་དེ་འདྲ་ང་ཚོ་ཨ་རི་གི་ཌོ་ལར་དེ་འདྲ་ས་ཡ་123་ཅིག་གང་ལྟར་བཏང་ཡིན་པ་དེ་རེད་ཀྱི་ཐག་བཅད་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ནེ་ཊོ་དང་ཡུ་རོབ་ཀྱི་ནང་གང་ལྟར་མུ་མཐུད་ཕར་གང་ལྟར་ད་དེ་ཁ་ས་ཡུཀ་རེན་ལ་དེ་རྒྱབ་སྐྱོར་བྱེད་གང་ལྟར་ད་དེ་གང་ལྟར་རྣམ་འགྱུར་དེ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་ཨ་ནི་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ཡུ་རོབ་དེ་ཚོ་ཙམ་མ་ཡིན་པ་ད་ལྟ་ཕལ་ཆེར་ད་ད་ལན་ད་ང་ཚོ་ནེ་ད་ལྟ་དེ་ག་རེ་ཟེར་ད་ལྟ་མདང་དགོང་ད་ལྟ་ཕེ་ད་ཡུ་རོབ་ནང་ཚོགས་དེར་ནེ་ཊོ་གི་ཚོགས་འདུ་ཡོད་རེད་བ། འོ་དེའི་ཚོགས་འདུ་ཚོ་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཨ་རི་གི་ནས་འགོ་ནས་ཕར་ད་ཡང་ཡུཀ་རེན་ལ་དེ་རེད་ད་ཡང་དམག་དང་མཚོན་ཆ་ཐོག་ནས་དེ་རེད་ད་ང་ཚོ་ཌོ་ལར་ཡང་ས་ཡ་200་གི་གང་ལྟར་ཕར་རྒྱབ་སྐྱོར་བྱས་ཡིན་པ་དེ་རེད། གང་ལྟར་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་མདང་དགོང་ཐོག་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ང་ཚོ་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་གང་ལྟར་ད་ལྟའི་ཆར་ད་ང་ཚོ་ནེ་ཊོ་ཡུ་རོབ་ཨ་རི་རེད་བ། འོ་ཁོང་ཚོ་གི་ནས་གང་ལྟར་མུ་མཐུད་ཕར་ད་ང་ཚོ་ག་རེ་ཟེར་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་འདོད་པ་ཡོད་ཟེར་བ་ཡིན་ནའང་རེད། ཡང་མ་གང་ལྟར་དམག་དེ་མཇུག་མ་སྒྲིལ་བར་དུ་ང་ཚོ་གི་རྒྱབ་སྐྱོར་དེ་ཡོད་ད་ལབ་མཁན་དེ་འདྲའི་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་ལྟའི་ཆར་ལ་ཅིག་བསྟན་བསྡད་ཀྱི་འདུག་བ། འོ་དེ་བསྟན་ཡས་ཀྱི་ནང་དུས་ཚོད་དེ་ད་ལྟའི་ཆར་སླེབས། ད་དེ་ག་རེ་ཟེར་ན་ད་ལྟ་དུས་ཚོད་ལ་ད་ཨི་ཟི་རལ་དང་ད་པ་ལི་སི་ཐན་གྱི་རྙོག་དྲ་དེ་ཞེ་པོ་ཤུགས་ཆེ་བོ་ཡང་མ་དེ་ཞེ་པོ་ཛ་དྲག་པོ་བྱེད་སྐབས་སུ་ཨ་ནི་ད་ཡུཀ་རེན་རྦད་དེ་ཡ་མེད་བཏང་ང་ཡང་མ་ན་ཡུཀ་རེན་གྱི་གང་ལྟར་ད་ང་ཚོ་རྙོག་དྲ་དེ་གང་ལྟར་བལ་ཏིག་ཁ་ལོ་ད་ང་ཚོ་འཇགས་ཡ་ཡས་ཀྱི་ཉེན་ཁ་ཡོད་ལབ་མཁན་དེ་འདྲའི་གི་ད་ལྟའི་ཆར་བསམ་ཚུལ་ཞེ་པོ་ཞིག་གང་ལྟར་ཅིག་སླེབས་རེད་བ། ཨ་ནི་དེ་བསམ་ཚུལ་སླེབས་པ་ཙམ་མ་ཟད་ཨ་ནི་ད་དེ་གོ་སྐབས་དེ་ར་ཤི་ཡ་སླེབས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཅིག་སྐབས་སུ་ཨ་ནི་ད་ཁོང་ཚོ་དེ་འདྲ་ཅིག་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེ་འདྲ་བོ་ཅིག་གང་ལྟར་བྱེད་ཡས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ནས་ཡུཀ་རེན་རྦད་དེ་ཡ་མེད་བཏང་ཙམ་མ་ཟད་ད་དཔེར་ན་ད་ལྟའི་ཆར་ང་ཚོ་རྒྱལ་སྤྱིའི་གི་གསར་ཁང་ཚོ་ལྟ་དང་རེད་བ། ད་གསར་ཁང་ཚོ་ནང་ལ་ཁ་སང་སྔོན་མ་ལ་དེ་དེ་ཐུག་གི་ཁོ་རང་ཡོད་མ། ད་དཔེར་ན་ང་ཚོ་གསར་ཁང་གལ་ཆེ་ད་BBC། ཨ་ནི་ཨལ་ཇི་ཛི་ར། ཨ་ནི་DW། ཨ་ནི་ད་ལྟ་ཨ་རིའི་ནང་གསར་ཁང་མང་པོ་ཡོད་རེད་བ། འོ་དེ་ཚོ་ནང་ལ་ད་ད་ར་ཤི་ཡ་དང་ཡུཀ་རེན་དམག་སྐོར་ལ་ཕལ་ཆེར་དེང་སང་ཉི་མ་གཉིས་གསུམ་དེ་ཁོ་རང་མ་སོང་། ད་དྲང་པོ་བཤད་ན་ད་ངས་ད་DW ནང་ལ་ད་དེ་རིང་འདུག་བ། ཐེངས་མ་གཅིག་ཐེངས་ཤིག་ད་ནེ་ཊོ་གི་ཚོགས་འདུ་དང་འབྲེལ་ཡོད་ཐོག་ནས་མ་གཏོགས་གཞན་མ་དེ་ཁོ་རང་མ་སོང་རེད་བ། འོ་དེ་ཚོའི་གང་ལྟར་ཁོང་ཚོ་ཡིས་ད་དེ་དོ་སྣང་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་སྤྱིར་བཏང་ད་ང་ཚོ་དེའི་གསར་ཁང་དེ་ཚོ་ངོས་ནས་དེ་འདྲའི་ང་ཚོ་ཁ་ལོ་ད་ཕེ་ཁོ་རང་ཚོ་ད་ང་ཚོ་སྤྱིར་བཏང་ཡི་གེ་བྲིས་བྱས་མ་གསར་འགྱུར་དེ་ན་ད་དེང་གི་ཡར་དེ་ན་ད་ང་ཚོ་ཕེ་བརྙན་ཐུང་ནང་ལ་དེ་ཁོ་ཚོ་བསྟན་ཐུབ་ཀྱི་ཡོད་མ་རེད་བ། ད་ཡི་གེ་བྲིས་ནས་གློག་བརྙན་དང་ཨ་ནི་ལྟ་མཁན་དེ་ད་ལྟའི་ཆར་ཁོ་མང་ཡོད་རེད་བ། འོ་དེ་འདྲ་སོང་ད་དེ་ཚོའི་གང་ལྟར་ཕེ་དོ་སྣང་དེ་ཁོ་སྐྱོ་འགྲོ་རེད་བ། འོ་དེ་འདྲ་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ལ་ཡུཀ་རེན་ལ་ད་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཞིག་ཡར་ཟེར་ཁོ་བསམ་ཚུལ་སླེབས་རེད་བ། འོ་དེ་ད་ཉེན་ཁ་དེ་གང་ལྟར་ཡོང་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་དེ་ཤུགས་ཆེ་བསྟན་ཞིག་དང་ད་ལྟའི་ཆར་ལ་ད་ཡུ་རོབ་དང་ནེ་ཊོ་ངོས་ནས་དེ་འདྲའི་གང་ལྟར་ཕེ་རྒྱབ་སྐྱོར་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡང་མིན་ན་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ད་བསམ་ཚུལ་གལ་ཆེ་ཤོས་དེ་ག་རེ་ལབ་སོང་ན་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དམག་དེ་ལ་བརྟེན་བྱས་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་འཕྲད་ཡང་མིན་ན་གང་ལྟར་ཡུཀ་རེན་ལ་གང་ལྟར་ད་དེ་གྱོང་རག་གི་རེད་ལབ་ད་རེད་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་ག་ལ་ང་ཚོ་ག་རེ་ཟེར་དེ་དམག་དེ་བས་དེ་ད་ཁ་ལོ་དེ་བས་དེ་མཚམས་བཞག་ཡ་བཟོ་འདྲ་དང་ཡང་ད་དེ་དམག་དེ་ཅིག་ཆུང་རུ་འགྲོ་ཡ་དེ་ད་དཔེ་དེ་ཁག་པོ་ར་ཆགས་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆ་ལ་དམག་དེ་ཞེ་པོ་ཞེད་སྣང་ཚ་རུ་དེ་འདྲ་ཅིག་གང་ལྟར་ཅིག་འགྲོ་དེ་རེད་བ། འོ་དེ་འདྲ་སྐྱེས་མ་བྱས་ན་ཨ་ནི་ག་ཚོད་བས་དེ་ད་ཨི་ཟི་རལ་དང་བས་ད་ཧ་མ་སི་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་ང་ཚོ་ཧེ་ཟ་བོ་ལ་འདྲ་བོ་དང་དེ་ཚོ་ཚང་མ་དམག་ཤོར་ར་ན་དེ་སྐབས་སུ་ད་ཨ་རི་དང་ཚོ་ཚང་མ་བས་དེ་ཡང་དེའི་ནང་ལ་འཛུལ་གས་ཅིག་ཆགས་དེ་རེད་བ། འོ་དེ་འདྲ་སྐབས་སུ་རྒྱལ་སྤྱི་རྒྱ་གང་ལྟར་ད་དེ་ག་རེ་ཟེར་ཡུཀ་རེན་ལ་གྱོང་རག་རེད་བ། ཨ་ནི་ད་ལྟ་ཡུཀ་རེན་ལ་གྱོང་རག་ཡིན་ཙང་ཙང་མ་ད་གང་ལྟར་ད་ལྟའི་ཆ་ལ་དེ་ཡི་གང་ལྟར་གོ་སྐབས་དེ་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་འདྲ་ཅིག་སྒུག་བསྡད་ལ་ད་དུ་ཕྱིན་ན་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམིགས་ཡུལ་དེ་དང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་གང་ལྟར་ཕེ་ཡུཀ་རེན་ལ་དོ་སྣང་བྱས་ཏེ་ཏིས་བར་དེ་ཁ་བཀྲམ་ཡ་ཐབས་ཤེས་བྱེད་ལ་ད་དུ་ཕྱིན་ན་གང་ལྟར་ད་ལྟ་བར་དུ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་བར་དེ་དཔུང་ཞེ་པོ་ཅིག་སྒྲིག་བྱས་བར་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་དེ་ད་གང་ལྟར་ཏིས་གང་ལྟར་ད་ཁ་དང་གྲམ་བྱས་ད་བར་དེ་ཨི་ཟི་རལ་དང་པ་ལི་སི་ཐན་ལ་དོ་སྣང་དེ་ཤུགས་ཆེ་རུ་འགྲོ་ཡ་མང་རུ་འགྲོ་ཡ་དང་ཨ་ནི་བར་དེ་ཡུཀ་རེན་ཡ་མེད་བཏང་བཏང་ཡ་དེ་འདྲའི་གང་ལྟར་ད་ཕེ་རེ་བ་དང་དེ་འདྲའི་གོ་སྐབས་ཤིག་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ཅིག་ལེན་ཐབས་ཤེས་བྱེད་ལ་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ད་ཡུཀ་རེན་ལ་དཀའ་ངལ་དེ་འཕྲད་ཀྱི་དེ་རྒྱ་གང་ལྟར་ཅིག་ཕེ་ཉེན་ཁ་ཞིག་ཡོད་ལ་རེད་བ། ཨ་ནི་ཉེན་ཁ་ཡོད་པ་བསམ་པར་དཔེར་ན་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་ད་གང་ལྟར་ཕེ་བསམ་ཚུལ་དེ་ཤུགས་ཆེ་སླེབས་འདུག་དཔེར་ན་ད་ང་ཚོ་ག་རེ་ཟེར་ན་དེ་ ད་དགོང་ད་ལྟ་ནེ་ཊོ་གི་ཚོགས་འདུ་ལ་ཛེ་ལན་སི་ཀི་སྐད་ཆ་ད་ག་རང་བཤད་རེད། ག་རེ་བཤད་ཟེར་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་ཤུགས་ཆེ་བོ་འགྲོ་གི་ཡིན་ན་གང་ལྟར་ཁྱེད་ཚོ་ངོས་ནས་ང་ཚོ་ལ་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱེད་རོགས་བྱེད་མདོག་མདོག་དེ་འདྲ་གང་ལྟར་པའི་རྣམ་འགྱུར་དེ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་བསྟན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་པའི་ད་བསམ་ཚུལ་དང་གང་ལྟར་དེ་འདྲའི་གང་ལྟར་ད་པའི་གླེང་སློང་ཅིག་གང་ལྟར་ཡོང་གི་འདུག་བ། ཨ་ནི་ད་དེ་གླེང་སློང་ཡོང་བ་ནང་ལྟར་གི་ད་དེ་དངོས་གནས་སུ་ཡོང་གི་ཡོད་དམ་ད་ང་ཚོ་ཡོང་བཞིན་པའི་དེ་ད་དེའི་ཚོ་ཐོག་ལ་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་འོ་དེ་ཆ་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་དེ་རེད་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནས་འོ་ལགས་སོ། ཐུགས་རྗེ་གནང་། ཨ་ནི་གཅིག་བྱས་ན་ཡང་དེ་རིང་དགོང་དག་ད་ལྟ་ང་ཚོ་འདི་ག་རེ་ཟེར་འདི་ཨི་ཟི་རལ་དང་པེ་ལི་སི་ཐན་གྱི་སྐོར་ལ་ཅིག་ཕལ་ཆེར་ཡོད་མདོག་ཁ་རེད་བ། ཨ་ནི་ད་ག་ཚོད་བཟོ་ཐུབ་ན་ངས་བཟོ་ཡ་འདི་ཡང་འདི་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ནས་འོ་ལགས་སོ། ཐུགས་རྗེ་གནང་།